ཨ་ནི་རིན་པ་མེད་ཐོག་བཙོང་གི་ཡོད་རེད་ཁོ་ར། ཁེ་བཟང་མ་ཟ་བ་བྱས་བྱས། དེ་འགྲིག་གི་འདུག་ཨ་ནི། གང་ལྟར་མི་ཆོས་ཚོང་བ་ཟེར་ཡ་དེ། དཔེ་ཆ་དེབ་བཙོང་ནས་དེའི་རིན་འབབ་ཀྱི་ཐོག་ནས་ཅིག་སོ་སོ་ཁེ་བཟང་ཟ་ཡ་སོགས་བྱས་པ་ཡིན་ན་ཕལ་ཆེར་ཆོས་ཚོང་བ་རེད། དེ་ཉེས་པ་ལྗིད་པོ་སོང་བ་རེད། ད་ཅིག་ཆོས་ལ་དོ་སྣང་བྱེད་མཁན་ཚོ་ཅིག་ཚད་ཐུབ་ཀྱི་དེབ་དེ་འདྲའི་དེ་ད་ཡོད་དགོས་ཀྱི་འདུག་བསམ་པའི་དེ་འདྲའི་གི་ཀུན་སློང་གི་ཐོག་ནས་ཨ་ནི་དེབ་པར་བརྒྱབ་བྱས། དེ་ཁོ་སྦྱིན་པ་བཏང་ཐུབ་ཡ་ཁོ་སོ་སོ་དངོས་ཡོད་དཔལ་འབྱོར་གྱི་གནས་སྟངས་ཀྱི་ཐོག་ནས་ཁོ་སྦྱིན་པ་བཏང་དགོས་ཡ་ཡོད་མ་རེད། ཁོ་ར་རིན་འབབ་ཁོ་ར་མ་རྩ་ག་རེ་གནས་པ་ནང་བཞིན་ཅིག་གི་རིན་པ་ཅིག་བླངས་བྱས་འདུག་བྱས་པ་ཡིན་ན་དེ་ཉེས་པ་གང་ཡང་མི་འདུག་བ། ཨ་ནི། མི་ཡིས་ད་ཁྱོད་ར་ཁེ་བཟང་ཟ་གི་མི་འདུག་ཞེས་ལབ་པ་ཡིན་ན། ཁོ་ར་བསམ་བློ་རྒྱ་ཆུང་དྲགས་པ་རེད། དེ་རྒྱལ་ཟེར་གི་མི་འདུག་བ། ཨ་ནི། དེ་སྐྱོན་བརྗོད་བྱེད་མཁན་ལ་ཨ་ནི་མི་འདྲ་མི་འདྲ་ཡོང་གི་རེད་བ། ཨ་ནི། སྤྱིར་བཏང་མིའི་འགྲོ་སྟངས་རོ་ཁོ་སོ་སོའི་གཤིས་ཀ་མཐུན་ན་བསྟོད་ར་བཏང་། སོ་སོའི་གཤིས་ཀ་དང་མ་མཐུན་ན་སྨད་ར་བཏང་ཡ་ཅིག་ཡོང་གི་རེད་ཁོ། ཤ་ཤ་ཁེ་བརྩི་ཡ་ཡོད་མ་རེད། ད་ག་ད་གཙོ་བོ་གཙོ་བོ་མི་ད་ང་རང་ཚོ་བོད་ན་ནཱ་ལེནྡྲའི་ཆོས་བརྒྱུད་འཛིན་མཁན་ཅིག་པ་ཡིན་ན། ནཱ་ལེནྡྲའི་མཁས་པའི་དབང་པོ་ཚོས་བརྩམས་བཞག་པའི་གཞུང་འདི་ཡིན་ཏེ། ང་ཚོ་དྲང་ཐིག་ཟིན་ཡ་དེ་བཞག་ནས་དེ་དང་འགལ་མ་འགལ་བསམ་བཏང་ཡ་རེད་མ་གཏོགས། མི་འདྲ་མི་འདྲ་ཟེར་ཡ་རེད་ཡ། ཨ་ནི་ཤ་ཤ་བསམ་བཏང་ཡ་ཡོད་མ་རེད། གོ་སོང་། ནམ་རྒྱུན་ནས་ང་ཚོ་འདི་བཤད་བསྡད་ཀྱི་རེད་བ། ཉོན་མོངས་པ་84000་གི་གཉེན་པོ་ལ་ཆོས་ཕུང་84000་ཟེར་གྱི་རེད་བ། ད་ཉོན་མོངས་ཀྱི་གཉེན་པོ་ངོ་མ་དེ་སྟོང་ཉིད་ཀྱི་ལྟ་བ་དེ་རེད་ཤག་མ་གཏོགས། གཞན་སྦྱིན་པས་ནི་བྱེད་ཀྱི་མི་འདུག་ཚུལ་ཁྲིམས་ཀྱིས་ནི་བྱེད་ཀྱི་མི་འདུག་ད་མི་ཆོས་ལ་ངེས་སེམས་ཀྱི་བཟོད་པ་ཟེར་ལབ་ཡིན་ནའི་ཚོ་ཁག་ཁག་རེད་མ་གཏོགས། གཞན་དེ་ཚོའི་གྲས་དེ་ཐབས་ཀྱི་ཆ་དེ་ཡིན་དེ་གི་བདེན་འཛིན་ལ་ཡ་དམིགས་པ་གཅིག་ལ་དམིགས་ནས་འཛིན་སྟངས་དངོས་འགལ་གྱི་སྒོ་ནས་གནོད་མཁན་དེ་རེད་མི་འདུག་བ། ས་བཅོམ་ལྡན་འདས་ཀྱིས་ཆོས་ཕུང་84000་གསུངས་པ་དེ་ཡིན་ཏེ། སྡུག་བསྔལ་ཉེ་བར་ཞི་བའི་དོན་དག་ལ་གསུངས་པ་རེད། དེ་འདྲ་ཡིན་དུས། དངོས་དང་བརྒྱུད་པའི་སྒོ་ནས་གང་ལྟར་ཤེས་རབ་སྐྱེ་ཡག་དོན་དག་སྟོང་ཉིད་རྟོགས་པའི་བདག་མེད་རྟོགས་པའི་ཤེས་རབ་སྐྱེ་ཡག་དོན་དག་ལ་གསུངས་པ་རེད། ཐུབ་པས་ཤེས་རབ་དོན་དུ་གསུངས། ད་གང་ལྟར་སངས་རྒྱས་ཀྱི་ཡོན་ཏན་བརྩིས་པ་ཡིན་ནའི་ཅིག་སྟོབས་བཅུ། གཙོ་བོ་ད་སྟོབས་བཅུ། དེ་ཡི་དེ་གི་ཡོན་ཏན་དེ་ཡི་དེ་གཙོ་བོ་མཁྱེན་པའི་སྟེང་ནས་བཤད་ཀྱི་འདུག་བ། ད་ཤེས་རབ་རེད་པ་དེ་ཡི་དེ། བྱས་ཙང་ང་ཚོས་ཤེར་ཕྱིན་གྱི་གཞུང་གི་མཚན་ཁོ་ར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་གསུང་གི་མ་གཏོགས། སྙིང་རྗེ་ཕ་རོལ་ཏུ་ཕྱིན་པ། བཟོད་པའི་ཕ་རོལ་ཏུ་ཕྱིན་པ་ཞེས་གསུང་གི་མི་འདུག་བ། སྤྱིར་བཏང་ཕར་ཕྱིན་ནང་དུ་ཡོད་རེད་དེ། ཡིན་ནའི་ད་དེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཞེས་གསུང་ཡ་དེ་བརྗོད་བྱ་དེ་རྣམ་མཁྱེན་ཐོབ་ཡག་གི་དོན་དག་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་གཙོ་བོ་སྟོང་ཉིད་ཀྱི་ལྟ་བ་དེ་གསུང་ཡོང་གི་ཡོད་པ་ཡིན་དུས་ཙང་ནས། བརྗོད་བྱའི་དོན་གྱི་དེ་ཨ་ནི་རྗོད་བྱེད་ཀྱི་གཞུང་ལ་མིང་བཏགས་ནས་འགྲོ་བསྡད་ཡོད་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ཤེས་རབ་དེ་གཙོ་བོ་རེད་ཤག་ཉོན་མོངས་སྤོང་ཡག་དང་ཤེས་སྒྲིབ་སྤོང་ཡག་གི་གཉེན་པོ་མཐར་ཐུག་དེ་སྟོང་ཉིད་རྟོགས་པའི་ལྟ་བ་ཁོ་ར་རེད། ད་ཤེས་སྒྲིབ་སྤོང་ཡག་ལ་ཡང་སྟོང་ཉིད་ཀྱི་ལྟ་བ་དེ་རྒྱབ་རྟེན་ཐབས་ཀྱི་རྣམ་པ་ཀུན་ཏུ་ལྡན་པ་དེ་འདྲ་ཞིག་དགོས་ཀྱི་ཡོད་རེད། ཐབས་ཀྱི་རྣམ་པ་ཀུན་ཏུ་ལྡན་པ། རྩ་བ་ཤེས་སྒྲིབ་ཀྱི་གཉེན་པོ་བྱེད་མཁན་དེ་སྟོང་ཉིད་ཀྱི་ལྟ་བ་ཁོ་ར་རེད་ཤག་ད་སྔགས་བླ་མེད་དང་འབྲེལ་ནས་གསུངས་ཡོང་དུས་ཙང་ནས། ཡུལ་གྱི་འོད་གསལ་སྟོང་ཉིད་རྟོགས་པ་ཙམ་གྱིས་མི་ཆོག་པ། ཡུལ་ཅན་གྱི་སྟེང་ནས་ཨེ་ནི་པའི་ཤེས་སྒྲིབ་ཀྱི་གཉེན་པོ་བྱེད་ཐུབ་ཡག་ཅིག་གི་ད་ཁྱད་ཆོས་ཚང་དགོས་ཡོད་རེད། ད་དེ་གཉིས་སྣང་འཁྲུལ་པའི་དྲི་མ་དེ་དེ་མ་ཡོང་ཡག་ལ་དེའི་དེ་ཕར་སེལ་ཡག་དེ་གང་ལྟར་ཨེ་ནི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་སྣང་མཆེད་ཐོབ་གསུམ་འགགས་ནས། ཨེ་ནི་འོད་གསལ་འཆར་ཡག་འདི་སྟོང་ཉིད་རྟོགས་པའི་ལྟ་བའི་ངོ་བོར་སྐྱེས་ནས། ཨེ་ནི་འདི་གོམས་པ་ཡིན་ན། ཨེ་ནི་ཤེས་སྒྲིབ་ཀྱི་གཉེན་པོ་བྱེད་ཐུབ་ཡག་ཅིག་ཡོད་རེད། བྱས་ཙང་ད་འདི་འདྲ་གི་ད་ཁྱད་ཞིག་འདུག་མ་གཏོགས་གཞན་གང་ལྟར་སྟོང་ཉིད་ག་ས་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་གཉིས་ཀའི་གཉེན་པོ་བྱེད་མཁན་དངོས་ཀྱི་གཉེན་པོ་བྱེད་མཁན་དེ་སྟོང་ཉིད་ཀྱི་ལྟ་བ་ཁོ་ར་རེད། སོགས་འདི་འདྲ་ཡིན་དུས་འདི་གསུངས་འདུག་བ། ཐུབ་པས་ཤེས་རབ་དོན་དུ་གསུངས། དེ་ཡི་ཕྱིར་ན་སྡུག་བསྔལ་དག་ཞི་བར་འདོད་པས་ཤེས་རབ་བསྐྱེད། ད་འོ་ན་ཤེས་རབ་ལ་ཡང་ཨེ་ནི། གནས་ལྔ་རིག་པ་ཀུན་རྫོབ་རྟོགས་པའི་ཤེས་རབ། གནས་ལུགས་རིག་པ་དོན་དམ་རྟོགས་པའི་ཤེས་རབ་ཟེར་འདི་འདྲ་ཡོད་རེད། ཨེ་ནི། ཤེས་རབ་ག་འདྲ་ཞིག་ལ་ཟེར་གི་རེད་ཟེར་ལབ་ན། ད་གནས་ལུགས་རིག་པ་དོན་དམ་རྟོགས་པའི་ཤེས་རབ་དེ་བཤད་ཀྱི་ཡོད་རེད། གནས་ལུགས་རིག་པ་དོན་དམ་རྟོགས་པའི་ཤེས་རབ་ཟེར་དེ་ག་འདྲ་ཞིག་རེད་ཟེར་ལབ་ན། དངོས་པོའི་གནས་ཚུལ་ལ་གཞི་ལ་བདེན་པ་གཉིས་ཕྱེ་ནས། སྣང་ཙམ་དེའི་ངང་ནས་ཨེ་ནི་གཅིག་གི་རྣམ་གཞག་ཅིག་བཞག་བཞག་དེ་ཡི་དེ། ཕ་གི་ཡིན་ལུགས་ལ་མ་དཔྱད་པ་སྣང་ཙམ་དེ་གའི་ངང་ནས་བཞག་ཡིན་དུས་ཙང་ནས་ཨེ་ནི་ཐ་སྙད་བདེན་པ་ཟེར་གྱི་ཡོད་རེད། ད་ སྣང་ཙམ་དེས་མ་ཚིམ་པ་ཁོའི་ཡིན་ལུགས་ག་འདྲ་ཞིག་འདུག་སྡོད་ལུགས་ག་འདྲ་ཞིག་འདུག་ཕར་འདུག་བཏགས་དོན་བཙལ་ནས་བཏགས་དོན་བཙལ་ནས་ར། སྣང་ཙམ་དེས་མ་ཚིམ་པ་ཁོའི་ཡིན་ལུགས་ག་འདྲ་ཞིག་འདུག་སྡོད་ལུགས་ག་འདྲ་ཞིག་འདུག་ཕར་བཙལ་ནས་རྙེད་བསྡད་ཡ་དེ་ལ་ཨེ་ནི། ཁོ་མཐར་ཐུག་གི་ད་ཡིན་ལུགས་དེ་ཤེས་ཀྱི་ཡོད་པ་ཡིན་ཙང་ནི་དོན་དམ་བདེན་པ་ཟེར་ལབ་ནས། འོ་ད་དེ་འདྲ་ཤེས་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནི། ཀུན་རྫོབ་དང་ནི་དོན་དམ་སྟེ། འདི་ནི་བདེན་པ་གཉིས་སུ་བཤད། ད་སྤྱིར། ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་ཟེར་ནས་བདེན་གཉིས་ཀྱི་ཐ་སྙད་དེ་མུ་སྟེགས་ཀྱི་གཞུང་ནས་བཤད་ཀྱི་ཡོད་རེད། བྱས་ན་ད་ཡེ་ཤུའི་ཆོས་ཐོག་ལ་དེ་ཐ་སྙད་དེ་བེད་སྤྱོད་དེ་ཡོད་མ་རེད། དེ་བཤད་ཐུབ་ཀྱི་རེད་བསམ་དྲན་གི། སྐབས་ཅིག་ཡང་ན་ང་དེ་ཡེ་ཤུའི་ཨ་ནེ་དེ་འདྲ་ཅིག་ཐུག་བྱས། ཨེ་ནི། དེ་མི་ཨ་ནེ་གཅིག་གིས་དེ་དྲིས་སོང་སྙིང་རྗེ། ཨེ་ནི། ཅིག་སེམས་ལ་ཡ་ཅིག་པའི་ང་རྒྱལ་རུ་སྐྱེས་ཅིག་པའི་དེ་ཞེ་སྡང་རུ་སྐྱེས་བྱས་པའི་ཁ་ཐུག་ལ་ཡ་ཨེ་ནི་ག་འདྲ་བསམ་བཏང་ན་ཡག་གི་རེད་ས། ཨེ་ད་སངས་རྒྱས་པའི་གཞུང་ནས་ཨེ་ནི་སྟོང་ཉིད་སྒོམ་ཡག་ཟེར་དེ་གསུང་གི་ཡོད་རེད། ཨེ་འདི་ཡེ་ཤུའི་ཆོས་པ་ཚོས་འཇིག་རྟེན་བཀོད་པ་པོ་འདོད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཨེ་ནི་སོ་སོའི་སེམས་ལ་ཅིག་ང་རྒྱལ་གྱི་བཟོ་འདྲ་ཅིག་པའི་ཕྲག་དོག་གི་བཟོ་འདྲ་ཆེ་པོ་ཡོད་པའི་ཁ་ཐུག་ལ་ཡ་ཨེ་ནི། རང་ཉིད་ཨེ་ནི་འཇིག་རྟེན་བཀོད་པ་པོས་ད་སྣོད་བཅུད་ཡོངས་རྫོགས་ལ་འཇིག་རྟེན་བཀོད་པ་པོས་བཀོད་པ་རེད། ཙང་ཨེ་ནི་ང་ཟེར་ཡ་དེ་སོ་སོ་རང་ཉིད་ད་འཇིག་རྟེན་བཀོད་པ་པོས་བཀོད་བཞག་པའི་སྣོད་བཅུད་པའི་ཁྱོན་ནས་མཐའ་མེད་པ་ཅིག་ཡོད་པའི་ནང་གི་ད་ཆ་ཤས་ཆ་ཤས་ཤིག་རེད། དེ་བསམ་བློ་གཏོང་དང་། ཟེར་དེ་བསམ་བློ་བཏང་པ་ཡིན་ན་ཅིག་ང་ཟེར་ཡག་གི་ཅིག་བསམ་བློའི་ནང་ལ་ཅིག་པའི་ཆེན་པོ་རུ་ཅིག་བསམ་བློ་འཁོར་བསྡད་ཡ་དེ་ཕལ་ཆེར་མ་ཡོང་ཡག་ལ་ཕན་ཐོགས་ག་བར་ད་ངས་འདུག་སེ་ལབ་ཡིན། ད་དེའི་དཔག་ཚོད་བཤད་ཡག་འདུག་ག་ཅིག་སྣང་ཚོད་ཀྱི་འགྲོ་སྟངས་རུ་ཅིག་དེ་ཐམས་ཅད་ལ་འཇིག་རྟེན་བཀོད་པ་པོས་བཀོད་པའི་ཡིན་ལུགས་རུ་ཅིག་བཤད་ཡག་བསམ་བློ་བཏང་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས། ད་གང་ལྟར་བདེན་པ་གཉིས་ཀྱི་རྣམ་གཞག་དེ་རྒྱ་གར་ལ་ཡ་ད་མུ་སྟེགས་པ་ནས་མུ་སྟེགས་པའི་ད་གཞུང་ནས་བཟུང་ཅིག་གི་དཔེར་ན་གྲངས་ཅན་པས་ཨེ་ནི་བདག་ཤེས་རིག་གི་སྐྱེས་བུ་དང་སྤྱི་གཙོ་བོ་ཨེ་ནི་དོན་དམ་བདེན་པ། དེའི་རྣམ་འགྱུར་ཚང་མ་ལོ་ཤེས་བྱ་25་བཤད་པའི་ནང་གི་གཞན་དག་རྣམ་འགྱུར་གྱི་དེ་ཚང་མ་ལོ་ཀུན་རྫོབ་བདེན་པ་ཟེར་ནས་བདེན་པ་གཉིས་འདུག་བཤད་ཡོང་གི་འདུག་བ། བྱས་ཙང་བ་དེ་འདྲ་ཡིན་དུས་ཙང་ནས། བདེན་པ་གཉིས་ཀྱི་རྣམ་གཞག་ད་མང་པོས་འདོད་ཀྱི་ཡོད་རེད་དེ་བྱེ་བྲག་སྨྲ་བས། གང་རྣམས་བཅོམ་དང་བློ་ཡིས་གཞན། བསལ་ནས་དོན་ལ་མི་འཇུག་པ། ག་ས་བུམ་ཆུ་བཞིན་དུ་ཀུན་རྫོབ་ཏུ་ཡོད་དེ་དོན་དམ་ཡོད་ཞེ་ན་སོ་ནས་གསུངས་པ་ནང་བཞིན་རེད། ཡང་མདོ་སྡེ་པའི་ཁ་ཐུག་ལ་ཡ། ཨ་ནི་དངོས་པོ་རང་དང་དོན་དམ་བདེན་པ་དོན་གཅིག་དོན་དམ་དོན་བྱེད་ནུས་པ་གང་ག་ས་ད་ངས་ཚིག་གི་འགྲོ་གི་འདུག་བྱས་ནས་འོ་ད་འདུག་གསུང་སྟངས་ཡོད་རེད། ཨ་ནི་སེམས་ཙམ་པས་རྣམ་དག་ལོངས་སྐུའི་དམིགས་པ་མཐར་ཐུག་དེ་དོན་དམ་བདེན་པ་ཟེར་ནས་གསུང་གི་ཡོད་རེད། མདོར་ན་གཞན་དབང་ཀུན་བཏགས་ཀྱིས་སྟོང་པ་དེ་འདུག་བཤད་ཡོང་གི་འདུག་བ། ད་ཡང་ད་སྐབས་འདིར་ཨ་ནི་བདེན་པ་གཉིས་ཟེར་གསུངས་བཞག་ད་དེ་གཙོ་བོ་ཨ་ནི་ད་ག་སོགས་རེད་པ་གི་དེ་གཉིས་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཟེར་ད་དེའི་ཐོག་ནས་སྣང་ཞིང་སྲིད་པའི་ཆོས་ཅན་འདི་ཚང་མ་ལོ་ཡིན་ལུགས་དེ། རྐྱེན་གཞན་ལ་ལྟོས་ནས་གྲུབ་པ་ཞིག་མ་གཏོགས་རང་དབང་གིས་གྲུབ་པ་ཞིག་མི་འདུག་བ། སངས་རྒྱས་ཀྱི་ས་ཡི་ཡོན་ཏན་ཡིན་ནའི་འདྲ། སངས་རྒྱས་འཕགས་པ་རང་ཉིད་ཡིན་ནའི་འདྲ། གང་ལྟར་ཡིན་ནའི་རྩ་བ་ཤེས་རབ་གསུངས་པ་ནང་བཞིན་རེད། ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་ཕུང་མིན་དེ་ལྡན་མིན། དེ་བཞིན་གཤེགས་པ་ཕུང་ལྡན་མིན། དེ་བཞིན་གཤེགས་པ་གང་ཞིག་ཡིན་གསུངས་པ་ནང་བཞིན་རེད། ཡི་གེ་སངས་རྒྱས་ཟེར་ནས་བརྟེན་ནས་བཏགས་ཙམ། མ་འཁོར་བ་པའི་སེམས་ཅན་ཟེར་ནས་བརྟེན་ནས་བཏགས་ཙམ། བགྲོད་བྱེད་ཀྱི་ལམ་ཟེར་ལབ་ནས་བརྟེན་ནས་བཏགས་ཙམ། ཁོ་རང་ག་ནས་འདུག་སེ་འགྲོ་བསྡད་ཀྱི་འདུག་ག་ད་དེ་བརྟེན་ནས་བཏགས་ཙམ་ཡིན་པའི་རྒྱུ་མཚན་དེ་བཏགས་དོན་བཙལ་ན་རྙེད་རྒྱུ་མེད་པ་བྱས། ད་ཀོན་ཊམ་ཕི་སི་སི་གི་བདག་རང་ཤེས་དགོས་ད། ཀོན་ཊམ་ཕི་སི་སི་གི་ཕྱི་གཟུང་བ་དེ་བཏགས་དོན་བཙལ་ན་རྙེད་རྒྱུ་མེད་པ་དེ་ཤེས་ཀྱི་འདུག་བ། ད་ནང་འཛིན་པའི་སྐོར་ལ་ད་ཚན་རིག་པའི་ཤེས་པའི་སྐོར་ལ་ཤ་བསམ་བཏང་གི་ཡོད་མ་རེད། རེད་མ་གཏོགས་ཕྱི་གཟུང་བ་དེ་ཡུལ་གྱི་ངོས་ནས་གྲུབ་ཡོད་མ་རེད་ཤེས་ཀྱི་འདུག་བ། དེ་འདྲ་བོ་ཤ་རེད་ཤག་བྱས་ཙང་ད་ཀོན་ཊམ་ཕི་སི་སི་ད་བཤད་མཁན་དེ་ཚོ་གྲས་ཀྱིས་ཨ་ནི་འཛིན་བྱེད་ཀྱི་རྟོག་པ་ཡོད་ན་གཟུང་བ་དེ་ཡོད་དེ་ངེས། འཛིན་བྱེད་ཀྱི་རྟོག་པ་དེ་མེད་ན་གཟུང་བ་མེད་བསྡད་པ་ཅིག་གིས་སེམས་ཙམ་པས་ད་ལྷན་ཅིག་དམིགས་པ་ངེས་པའི་ཕྱིར། སྔོ་དང་དེ་བློ་གཞན་མ་ཡིན་ཟེར་དེ་ཏག་ཏག་གཅིག་པ་རང་ཅིག་ཀོན་ཊམ་ཕི་སི་སི་བཤད་མི་འདུག་བ། བྱས་ཙང་ཀ་ད་ནང་འཛིན་པ་ལ་ཡང་ད་རྟོག་དཔྱོད་ཞེ་དྲག་བྱེད་ཀྱི་ཡོད་མ་རེད་མ་གཏོགས་ཕྱི་གཟུང་བ་ཆ་བཞག་ན་ཨ་ནི། འཛིན་བྱེད་ཀྱི་རྟོག་པ་དེ་ཡོད་པའི་རིང་དེ་ལ་ཡོད་པ། རྟོག་པ་དེ་མེད་ན་མེད་བསྡད་པ་ཅིག་གིས་སེམས་ཙམ་པའི་ཕྱི་དོན་འགོག་ཡག་དེ་དག་གཅིག་པ་གཅིག་པ་བཤད་ཡོང་གི་འདུག་བ། ད་དབུ་མ་པས་ ཐ་སྙད་དུ་རང་མཚན་མི་བཞེད་པའི་དབུ་མ་པའི་ལུགས་ལ་ཡ། འོ་རེད། ད་ངས་ལ་དབུ་མ་པ་ཐ་སྙད་དུ་རང་མཚན་བཞེད་མཁན་ནང་ལོགས་ལས་ཕྱི་དོན་བཞེད་མཁན་གཅིག་ཕྱི་དོན་མི་བཞེད་མཁན་གཅིག་ད་ཐ་སྙད་དུ་རང་མཚན་མི་བཞེད་མཁན་གྱི་ད་དབུ་མ་པས་ཨ་ནི་ཕྱི་དོན་ཟེར་ལབ་ནི་ཕ་རོལ་དེ་ནས་སྒྲུབ་དགོས་ཡོད་མ་རེད་པ་ད། མིང་བརྡས་བཞག་ཙམ་གྱིས་མིང་བརྡའི་དབང་གིས་ཡོད་ཙམ་གྱིས་ནང་ཤེས་པ་ཡོད་པ་ནང་བཞིན་ཕྱི་དོན་ཡོད་བཞག་ཆོག་གི་རེད་པ། རེད་པ། དེ་རྫས་གཅིག་ལྟ་བུའི་ཀུན་གཞི་དེ་ནི་བག་ཆགས་སད་སྟོབས་ཀྱིས་གཅིག་ཟེར་ཡ་རོ། དེ་འདྲའི་གི་རྙོག་དྲ་ཚ་པོ་བཤད་དགོས་མི་དགོས་བྱས། ད་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་ཆོས་ཅན་ཁོ་ར་གྲུབ་སྟངས་འདི་ཁོ་ངོ་བོ་ཉིད་ཀྱིས་གྲུབ་མེད་པ་རྐྱེན་ལ་ལྟོས་ནས་གྲུབ་པ་ཅིག་ད་གཙོ་བོ་རྐྱེན་ལ་ལྟོས་ནས་གྲུབ་པ་དེ་རྒྱུ་མཚན་དུ་བྱས་ཏེ་རྐྱེན་ལ་ལྟོས་པ་མེད་པའི་རང་དབང་གིས་གྲུབ་པ་ཡོད་མ་རེད་ཟེར། ད་དོན་དག་འདི་པོ་དེ་ཤེས་དགོས་རེད་པ། ད་དེ་ངོ་བོ་གཅིག་ཆགས་སོང་བ། ལྡོག་པ་ཐ་དད་བྱས། རེད་དང་། འོ་དེ་འདྲ་ཡིན་དུས་ཙང་ནས་དེ་འདྲ་འདྲ་བའི་ད་བདེན་པ་གཉིས་ཀྱི་རྣམ་གཞག་ད་གཙོ་བོ་དབུ་མ་རྩ་བ་ཤེས་རབ་ནང་ལ་གསུངས་པ་ནང་བཞིན་རེད། ཨ་ནི་ག་རེ་ཟ། བདག་གིས་ཁྱད་མི་འདུག་ད་ཡང་ཚིག་དེ་དྲན་མ་སོང་ད་ཡང་དེ། རྟེན་ཅིང་འབྲེལ་པར་འབྱུང་བ་གང་། དེ་ནི་རྟོག་པ་ཉིད་དུ་བཤད། དེ་ནི་བརྟེན་ནས་བཏགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ། གང་ཕྱིར་རྟེན་འབྱུང་མ་ཡིན་པའི། ཆོས་འགའ་ཡོད་པ་མ་ཡིན་པ། དེ་ཕྱིར་རྟོག་པ་མ་ཡིན་ཆོས་འགའ་ཡོད་པ་མ་ཡིན་ནོ་ཞེས་གསུངས་བཞག་པ། ད་འདི་གིས་སྟོང་པ་ཡིན་པའི་རྒྱུ་མཚན་དེ་བཏགས་དོན་བཙལ་ནས་རྙེད་ཀྱི་མི་འདུག་ཟེར་དེ་མེད་པ་བྱས། ཁོ་ལྟོས། སྔོན་ལ་བཏགས་དོན་བཙལ་ནས་མི་རྙེད་པ་དེ་དགོས་ཀྱི་ཡོད་རེད། བཏགས་དོན་བཙལ་ནས་བསམ་བློ་བཏང་ཡོང་དུས་ཁོ་ཊམ་ཕི་སི་ཀི་གི་ཐོག་ནས་བཤད་ཀྱི་འདུག་ལ། བཏགས་དོན་བཙལ་ནས་མི་རྙེད་པ་དེ་བྱས། ད་བཏགས་དོན་བཙལ་ནས་མི་རྙེད་པའི་ཁ་ཐུག་ལ་ཕན་གནོད་འདྲེན་མཁན་ཅིག་ཡོད་རེད། ད་དེ་ག་འདྲ་རེད་ཟེར་ལབ་ན། ཡུལ་གྱི་ངོས་ནས་མ་གྲུབ་པ་དེ་བཏགས་དོན་བཙལ་ནས་མི་རྙེད་པ་དེ་གིས་ཐག་ཆོད། ཐ་སྙད་དུ་མེད་པ་མ་རེད། ཕན་གནོད་འདྲེན་གྱི་ཡོད་རེད། ད་ཡོད་པ་དེ་མིང་བརྡའི་དབང་གིས་བཞག་ཙམ་ཡིན་པ། མིང་ཙམ་བརྡ་ཙམ་ཡིན་པ་དེ་འོས་མེད་ཀྱིས་འགྲུབ་ཡོང་གི་འདུག་བ། ཨ་ནི་མྱོང་བས་ཁ་གྲག་ཡོང་གི་འདུག་བ། ཨ་ནི་འདུག་ཟེར་ནས་ད་སྔོན་ལ་དགག་བྱ་ཁེགས་པ་ཞིག་བྱས། དགག་བྱ་ཁེགས་པའི་ཁོ་ཤུལ་རུ་དེ་ལ་ཡ་ཨ་ནི་མིང་བརྡས་བཞག་ཙམ་གྱི་མིང་ཙམ་བརྡ་ཙམ་གྱི་རྟེན་འབྱུང་ཕྲ་མོ་ཅིག་ཨ་ནི་བསམ་བློ་འཁོར་ཐུབ་ཡ་ཅིག་དེ་ཡོང་ཡ་ད་དེ་འདྲ་ཡིན་དུས་ཙང་ནས་ངོ་བོ་རང་བཞིན་གྱིས་མ་གྲུབ་པའི་སྒྲུབ་བྱེད་བརྟེན་ནས་བཏགས་པ་དེ་བཀོད་ཡོང་དུས་ཙང་ནས་ཁོ་ཨ་ནི་བརྟེན་ནས་བཏགས། བརྟེན་ཟེར་ལབ་དུས་ངོ་བོ་ཉིད་ཡོད་པ་དེ་ཁེགས། བཏགས་ཟེར་ལབ་དུས་གཏན་ནས་མེད་པ་དེ་ཁེགས་བྱས། མཐའ་གཉིས་སེལ་ཡག་གི་གོ་བ་དེ་སླེབས་འདུག་བ། བྱས་ཙང་འོ་དེ་འདྲ་ཡིན་དུས་ཙང་ནས་དེ་ཟབ་པོ་ཞེ་པོ་ཅིག་རེད་ཤག་འདི་ནི་བདེན་པ་གཉིས་སུ་འདོད། ད་དོན་དམ་བློ་ཡི་སྤྱོད་ཡུལ་མིན་ཟེར་དེ། ད་ཨ་འདྲའི་བཤད་སྟངས་ད་འདི་འདུག་བྱས་པ་ཡིན་ན་ད་ག་རེད། དོན་དམ་བདེན་པ་ཟེར་སྟོང་ཉིད་ཕྲ་མོ་ཟེར་དེ་མ་བརྟགས་མ་དཔྱད་པའི་བློ་འདི་གིས་རྙེད་ཡག་ཅིག་མ་རེད་ཟེར་བ། ཨོ། ད་ག་རེ་ཟེར་ལབ་ན། ཨ་ནི་བློ་ནི་ཀུན་རྫོབ་ཡིན་པར་བརྗོད་ཟེར། ད་ཐ་སྙད་སྣང་ཙམ་ཅིག་ད་གའི་སྒང་ནས་རྣམ་གཞག་བཞག་ཡིན་དུས་ཙང་ནས་འདི་གིས་ཁོ་ཡིན་ལུགས་དེ་ལ་ཁོ་བཙལ་གྱི་ཡོད་མ་རེད་པ། ཁོ་སྣང་ཙམ་ད་གའི་སྒང་ལ་བཞག་ཡིན་དུས་ཙང་ནས་ད་ག་ལ་དོན་དམ་བདེན་པ་བཞག་ཡག་གི་དེ་རང་བློ་དེ་ཁོ་སྣང་ཙམ་དེ་མ་ཟིན་པ་ཡིན་ལུགས་དཔྱད་ནས་རྙེད་ཡག་ཅིག་རེད། བློ་ནི་ཀུན་རྫོབ་ཡིན་པར་བརྗོད། ཡང་ན་ད་འདི་འདྲ་ཞིག་རེད། དེ་ལ་འཇིག་རྟེན་རྣམ་ཉིད་དུ། རྣལ་འབྱོར་པ་དང་ཕལ་པའོ། ད་འདི་རེད་པ། ད་རྣལ་འབྱོར་པ་ཟེར་ལབ་ནས་ཅིག་རྣལ་འབྱོར་པ་ཟེར་དུས་ཙང་ནས་ཁོ་ཏོག་ཙམ་དཔྱད་པ་བྱེད་མཁན་ཞིག་ཚན་རིག་པའི་ཐིག་ཐུག་གི་བསམ་གི་དེ་ནང་ལ་ཅིག་དཔྱད་པ་བྱས་ནས་བཤད་ཀྱི་འདུག་ག་གང་ཡིན་ནའི་ཁོ་དཔྱད་པ་བྱས་ནས་བཤད་པ་བྱེད། པའི་སྣང་ཙམ་དེ་ལ་ཆ་མ་བཞག་བྱས་ཁོ་དཔྱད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 ་ནས་ཨ་ནི་ཀོན་ཊྲ་ཕི་སི་བྱས་ནས་འདི་རེད་པ། ད་ས་དེ་འདྲ་ཡིན་དུས་ཙང་ནས། རྣལ་འབྱོར་པ་ཟེར་ལབ་དུས་ཅིག་རྣལ་ཟེར་ལབ་དུས་རྣལ་མ་བྱས། འབྱོར་ཟེར་ལབ་དུས་དེ་ལ་ཕར་ཉེ་རུ་ཕྱིན་པའི་སྐད་ཆ་རེད་པ། ད་ས་དེ་འདྲ་ཡིན་དུས་ཙང་ནས་ཁོ་ཅིག་སྣང་ཙམ་དེ་ལ་ཆ་མ་བཞག་པ་བྱས་ནས་ཁོ་རའི་ཡིན་ལུགས་ངོ་ཐོག་གི་དོན་དག་དེ་ག་འདྲ་ཡིན་མིན་དེ་ཕར་དཔྱད་པ་བྱས་ནས་དེའི་ཐོག་ནས་ཨ་ནི་ངེས་པ་འདྲེན་མཁན་དེ་འདྲ་དེ་ལ་རྣལ་འབྱོར་པ། རྣལ་འབྱོར་པ་ཟེར་ལབ་ཙ་ན་པས་ང་རང་ཚོ་ནམ་རྒྱུན་རྣལ་འབྱོར་པ་ཟེར་ལབ་དུས་ཏོག་ཙམ་ཅིག་སྤྱོད་པ་ཡ་མ་ཟུང་དེ་ངས་འདི་ནས་རྣལ་འབྱོར་པ་ཟེར་ཟེར་གྱི་འདུག་ག་ད་དེའི་ཆ་ཡོད་མ་རེད། ད་རྣལ་འབྱོར་པ་ཟེར་དེ་དེ་འདྲ་ཅིག་ལ་བསམ་གཏོང་གི་འདུག་ག་རྣལ་མའི་དོན་ལ་རང་སེམས་འབྱོར་བས་ན་རྣལ་འབྱོར་པ། ཕལ་པ་ཟེར་ལབ་དེ་འདྲ་ལ་དཔྱད་པ་མི་བྱེད་མཁན་དེ། ད་ག་ཟེར་རེད། གྲུབ་མཐའ་སྨྲ་བ་དེའི་རིགས་ཀྱིས་ད་ཅིག་ཡིན་ལུགས་དཔྱད་ཡོང་གི་འདུག་ག་དཔེར་ན་མུ་སྟེགས་པའི་གཞུང་གིས་ལུས་དེ་ཨེ་ནི་རྒས་འགྲོ་ཡ་འདུག་ཨེ་ནི་སྐྱེ་བ་སྔ་ཕྱི་འདོད་མཁན་ཆ་བཞག་ན་ཨེ་ནི་ཚེ་འདི་ཨེ་ནི་ཚེ་ཕྱི་མ་ལ་ཡ་ལུས་འདི་འགྲོ་གི་མི་འདུག་ཨེ་ནི་སྔ་མ་ནས་འདིར་འོང་དུས་ལུས་འདི་འགྲོ་གི་མི་འདུག་ལུས་དེ་དང་འདྲ་སེམས་འདི་འགྲོ་གི་མི་འདུག་དེ་ དེ་འདྲ་ཡིན་དུས་སྔ་མ་ནས་འདིར་འོང་འདི་ནས་ཕྱི་མར་འགྲོ་མཁན་གྱི་ཕུང་པོ་ལས་དོན་གཞན་པའི་བདག་ཅིག་དགོས་ཀྱི་འདུག་ཟེར་ནས་ད་འདུག་ཟེར་ནས་བདག་དེ་གྲུབ་ཡོང་གི་ཡོད་རེད་བ། ད་ཕུང་པོ་ལས་དོན་གཞན་པའི་བདག་དེ་རིགས་པས་དཔྱད་ནས་བཤད་ཀྱི་འདུག་བ། ཕུང་པོ་ལས་དོན་གཞན་པའི་བདག་དུད་འགྲོ་ཚོས་བསམ་གོ་གི་མ་རེད་བ། ད་མིས་བསམ་བློ་བཏང་ནས། ས་དེ་འདྲ་ཡིན་དུས་ཙང་ནས་ད་ག་ད་དེ་འདྲ་གི་དཔྱད་པ་བྱེད་མཁན་དེ་རྣལ་འབྱོར་པ་ལ་བཞག་དཔྱད་པ་མ་བྱེད་མཁན་དེ་གི་ཕལ་པ་ལ་བཞག་